ད་རིང་ད་ལྟ་རེས་གཟའ་པ་སངས་ཉི་མ་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཨོ་ཊ་ཝ་གི་དེ་ཡ་འཚམས་གཟིགས་ཀྱི་གཞུང་འབྲེལ་གྱི་ད་ལྟ་དེ་གྲུབ་བྱས། ད་རང་ཞོགས་ཀས་སྔ་པོ་མོན་ཊི་རི་ཡལ་ལ་ཐོན་བྱས། ཨ་ནི་ཞོགས་ཀས་ད་ལྟ་ཁེ་ན་ཌ་གི་ད་ལྟ་བོད་དོན་ལས་འགུལ་ལྷན་ཚོགས་ལ་ནས་རེད། ད་Canada Tibet Committee གི་ཨ་ནི་ཅིག་ཚོགས་གཙོ་བྱས། འགན་འཛིན་བྱས། དེ་ག་ནང་བཞིན་ཨ་ནི་འཐུས་མི་ཚོ་མཉམ་དུ་མཇལ་འཕྲད་གནང་བྱས། ད་མ་འོངས་པ་ད་ལྟ་དོན་གཅོད་ལས་ཁུངས་དང་མཉམ་དུ་ད་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཐོག་ནས་བོད་དོན་སྒང་ལ་ཕྱག་ལས་གནང་སྟངས་དེ་གི་སྒང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལམ་སྟོན་གནང་བ་ནང་བཞིན་བྱས་བྱས། ད་ང་ཚོ་མ་འོངས་པ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་ཡས་སྒང་ལ་གོ་བསྡུར་ཡག་པོ་བྱུང་སོང་། དེའི་རྗེས་ལ་ཡ་ཁེ་ན་ཌ་གི་ད་ལྟ་མོན་ཊི་རི་ཡལ་མངའ་ཁུལ་ལ་བཞུགས་མཁན་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་ཨ་ནི་མཇལ་འཕྲད་གནང་ཡས་དང་། དེ་ག་ནང་བཞིན་ཨ་ནི་མི་མང་ལ་བཀའ་སློབ་ལམ་སྟོན་གནང་བྱས། དེའི་རྗེས་ལ་ཡ་མོན་ཊི་རི་ཡལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ནས་གསོལ་ཚིགས་ཤིག་གོ་སྒྲིག་ཞུས་ཤག། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་ཟེར་བྱེད་དགོས་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེའི་བཀའ་ངོ་མ་ག་རེ་ཡིན་མིན་དེ་ཤེས་ཀྱི་ཡོད་རེད་ཡོད་མ་རེད། དང་པོ། སོ་སོའི་འདོད་པ་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་གནང་བཞག་པ་འདི་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ལབ། ཡང་སོ་སོའི་འདོད་པ་མེད་པ་ཡིན་ན་ཡང་དེ་རྒྱལ་བ་རིན་པོ་ཆེའི་བཀའ་ཡིན་པ་ཡིན་ནའི་ཕར་ཞིག་བཞག་ཡ་བཟོ་འདྲ་དེ་འདྲ་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་ཟེར་ནས་ལབ་ཡོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེའི་བཀའ་ག་རེ་གནང་གི་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་རེད། འདི་ཤེས་པ་བྱེད་དགོས་ཡ་འདི་ཧ་ཅང་གལ་ཆེན་པོ་འདུག། དེའི་རྗེས་ལ་ཡ་ད་མར་ཊོ་རོན་ཊོ་ལ་ཡ་ཐོན་ཡ་རེད། ཨ་ནི་ཊོ་རོན་ཊོ་ལ་ཕེབས་པ་ན་སང་ཉིན་ནས་བྱས་ཉི་མ་གསུམ་རིང་ག་ཨ་ནི་ཕ་གིའི་ཊོ་རོན་ཊོ་མངའ་ཁུལ་ལ་ཡ་མཛད་འཆར་དེ་འདྲ་གོ་སྒྲིག་ཞུས་བཞག་རེད་ཅེས་ཞུ་ཡ་ཡིན།